དེ་ཡང་སྤྱི་ཟླ་5་པའི་ཚེས་9་ནས་དབུ་འཛུགས་ཀྱིས་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་སམ་སི་ཐ་གན་ས་གནས་གཞུང་གི་ཚོགས་ཁང་གི་ནང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་མི་མང་1000་མ་ཟིན་ཙམ་ལྷན་འཛོམས་ཀྱིས་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་གིས་དབུ་བླ་མཛད། རི་ཀོན་ཆོས་འཁོར་དགོན་དང་ཀུན་བཟང་མདོ་སྔགས་གླིང་གི་དགེ་འདུན་རྣམས་ཀྱིས་འབུམ་ཚོགས་ཀྱི་ཆོ་གས་གཞུང་བསྲངས་ཏེ་འབུམ་ཚོགས་ཐེངས་9་པ་འདི་དེ་ལྟར་འབུལ་གནང་མཛད་སོང་། འབུམ་ཚོགས་ཀྱི་བར་གསེང་དུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཐེངས་འདིའི་འབུམ་ཚོགས་ཀྱི་དབུ་བླ་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ལ་གཟིགས་ཚུལ་ཇི་བྱུང་ལམ་སྟོན་བཀའ་སློབ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ཨ་ནི་ང་ཚོ་དེ་ས་གནས་ལ་ཡང་མ་ཧཱ་གུ་རུའི་འབུམ་ཚོགས་ཆེན་མོ་ཅིག་གསར་འཛུགས་བསྐྱངས་ནས་ད་མུ་མཐུད་ནས་དེ་འདྲ་ཅིག་ཚུགས་གནང་བ་དང་ལྷག་པར་དུ་ད་ད་ལོ་ཆ་བཞག་པ་ཡིན་ན་ཡང་དེ་འདྲ་ཅིག་ཚུགས་གནང་ཐུབ་པ་དེ་ཞེ་དྲག་གི་དགའ་ཚོར་དང་རྗེས་སུ་ཡི་རང་ཞུ་ཡས་ཀྱི་གནས་ཅིག་བྱས་སོང་། སྙིགས་ལྔའི་རང་མདངས་རྒྱས་པའི་དུས་སྐབས་སུ་གུ་རུ་པདྨ་འབྱུང་གནས་ལ་གསོལ་འདེབས་ཞུ་རྒྱུ་འདི་ནི་ཤིན་ཏུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་རིན་པོ་ཆེ་མཆོག་ནས་མུ་མཐུད་གསུངས་དོན་དུ། གུ་རུ་རིན་པོ་ཆེ་དེ་དུས་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་གསུམ་གྱི་ནུས་པ་གཅིག་ཏུ་འདྲེས་པའི་མཐུ་སྟོབས་ཀྱི་བདག་ཉིད་བླ་ན་མེད་པ་ཞིག་ཡིན་དུས་ཁོང་ལ་ཡང་གསོལ་བ་བཏབ་དགོས་ཡ་ཅིག་དང་ལྷག་པར་དུ་ད་ལྟའི་དུས་སྙིགས་མ་འདི་འདྲ་ཅིག་གི་སྐབས་ལ་ཡང་། ཨ་ནི་ཕྱི་ནང་གི་ཉེར་འཚེ་ཧ་ཅང་གི་ཆེན་པོ་ཡོད་པ་འདི་འདྲ་ཅིག་སྐབས་ལ་ཡང་ང་ཚོ་གསོལ་བ་འདེབས་པ་ཡིན་ན་གུ་རུ་རིན་པོ་ཆེ་གིས་རང་ཉིད་ཀྱི་ཞལ་ནས་ཡང་རྒྱུན་དུ་ང་ལ་གསོལ་བ་འདེབས་བྱས་ན་དུས་ངན་ཚེ་ལོ་10་པའང་ཟློག་ཐབས་ཡོད་ཇི་ལྟར་ཞལ་གྱིས་བཞེས་པ་འདི་འདྲ་ཅིག་གི་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཅིག་ཡོད་པ་ཅིག་ཆགས་ཀྱི་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་ངེས་པ་དོན་གྱི་དབང་དུ་བྱས་ནས་ཞུས་པ་ཡིན་ན། ཐུགས་རྗེ་ཆེན་པོ་བྱམས་མགོན་སྤྱན་རས་གཟིགས། དཀྱིལ་འཁོར་གཙོ་བོ་ཁྲག་འཐུང་ཧེ་རུ་ཀ་ཀུན་གྱི་བདག་ཉིད་སློབ་དཔོན་རིན་པོ་ཆེས་གསུངས་པ་ནང་བཞིན་གྱི་སློབ་དཔོན་རིན་པོ་ཆེ་དེ་འཕགས་མཆོག་སྤྱན་རས་གཟིགས་ཀྱི་ད་རྣམ་སྤྲུལ་ཡིན་པ་ཅིག་གསུང་གི་ཡོད་རེད་ལ། རྒྱལ་བ་ཡིད་བཞིན་ནོར་བུ་ཡིན་པ་ཡིན་ན་ཡང་ད་འཕགས་མཆོག་སྤྱན་རས་གཟིགས་ཀྱི་ད་རྣམ་སྤྲུལ་ཡིན་པ་དང་འཕགས་མཆོག་སྤྱན་རས་གཟིགས་མི་ཡི་རྣམ་པ་ལ་བྱོན་པ་འདི་ད་ལུང་དང་ད་ག་ནང་བཞིན་གྱི་ཅིག་ད་རིགས་པ་མང་པོ་ལ་བརྟེན་ནས་དེ་ཡིན་པ་ཡིན་དུས། ད་ད་ལྟ་འདི་འདྲ་ཅིག་སྐབས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ད་སྐུ་ཕྱྭ་ཞབས་བརྟན་ཞུས་ནའང་འདྲ་སྐུ་ཚེ་ཞབས་པད་བརྟན་ཡག་ལ་ཡ་གུ་རུ་རིན་པོ་ཆེ་གསོལ་བ་བཏབ་ཡ་དེ་ཚོ་ཡང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ན། དེ་བཞིན་མི་མང་ཡོངས་ནས་བསྟན་སྲིད་མི་རིགས་ཀྱི་ཆེད་དུ་གོང་བུ་གཅིག་ཏུ་བསྒྲིལ་ཏེ་ཚང་མས་འཁོས་དཔག་འོས་འགན་སྒྲུབ་དགོས་པའི་ལམ་སྟོན་གནང་སོང་། ཨ་ནི་ལྷག་པར་དུ་ང་རང་ཚོ་རང་དབང་ལུང་པའི་ནང་ལ་བཞུགས་མཁན་རྣམ་པ་ཚོ་ལ་ཡ་ད་གོ་སྐབས་དང་ད་ག་ནང་བཞིན་གྱི་ཅིག་ཐོབ་ཐང་རེད་གང་ཅིའི་ཐད་ནས་གཞིས་ལུས་སྤུན་ཟླ་ལས་ལྷག་པ་ཅིག་ཡོད་པ་ཅིག་དང་གཞིས་ལུས་སྤུན་ཟླ་རྣམ་པ་ཚོ་གིས་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་ལ་ཡ་ཉིན་མཚན་དུས་དྲུག་ཏུ་རེ་བ་བསྐྱོན་ནས་བཞུགས་ཀྱི་ཡོད་པ་ཡིན་དུས་དེ་དག་ངོས་འཛིན་གྱི་ཐོག་ནས་ང་ཚོ་ཧུར་ཐག་གནང་ཡ་ཅིག་དང་ཨ་ནི་ལྷག་པར་དུ་ང་རང་ཚོ་བོད་མི་ས་ཡ་དྲུག་ཙམ་དུ་མ་ཟད་པའི་འཛམ་གླིང་སྤྱི་ཡི་སྤྱི་ནོར་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་ང་ཚོའི་མགོན་སྐྱབས་ལ་ཡོད་པ་དེ་ཧ་ཅང་གི་སྐལ་བ་བཟང་པོ་ཅིག་ཡིན་དུས་ང་རང་ཚོ་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་ད་བཀའ་གསུང་ཅི་སྒྲུབ་ཞུ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་བསམ་ཞིག་དྲན་བསྡད་ཀྱི་འདུག་གུ་རུ་རིན་པོ་ཆེ་དེ་ང་རང་ཚོ་བོད་དུ་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་ཀྱི་དེ་ཐུགས་བསྐྱེད་དམ་བཅའ་ཡོད་བསྡད་མཁན་གྱི་ཨ་ནི་སྐྱེས་བུ་དམ་པ་ཅིག་ཡིན་དུས་ཙམ་པ་ལ་ཁོ་རང་གི་ད་ཐུགས་བསྐྱེད་དམ་བཅའ་དེ་ཨ་ནི་ང་རང་ཚོ་མི་ཕལ་པ་མ་སོང་དྲན་སྐུལ་འདྲ་བོ་བཏང་ནས་ཕ་ད་ཁྱེད་རང་སྔས་མ་ཐུགས་བསྐྱེད་དམ་བཅའ་བཞག་ཡོད་དེ་ད་ཨ་ནི་དུས་ལ་བབ་བཞག་ཨ་ནི་ང་ཚོ་ལ་ད་ཅིག་བུ་མོ་སྡུག་ལ་མནར་བའི་དུས་ཚོད་འདི་འདྲ་ཅིག་ལ་ཁྱེད་རང་གིས་ད་ཨ་ནི་སྐྱབས་འཇུག་གནང་རོགས་ཞེས། མཇུག་ཏུ་འབུམ་ཚོགས་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་སུ་སུད་སི་ལས་བྲེལ་ཆེན་པོ་ཡིན་ཙང་འབུམ་ཚོགས་ཀྱི་ཆོ་གའི་ནང་མཉམ་ཞུགས་གནང་མཁན་ཇི་ཙམ་ཡོང་གི་ཡོད་དམ་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ཨ་ནི་ཆོས་ཕྱོགས་ཀྱི་ད་བྱ་བ་དང་ནི་དངོས་གནས་ཧང་སང་ཡག་གི་དེ་རེད་ཅིག་བསམ་པ་ནང་བཞིན་ཅིག་ང་ཚོ་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་གོ་སྒྲིག་བྱེད་དུས་ག་ལ་དཔེ་མི་སྲིད་ཡག་པོ་ཆགས་སོང་ཟེར། འདི་ལོའི་མ་ཧཱ་གུ་རུའི་འབུམ་ཚོགས་དང་ས་ག་ཟླ་བ་ཏག་ཏག་ཁ་ཐུག་འཁེལ་བ་ཡིན་ཙང་ཉིན་གསུམ་གྱི་རིང་གསོལ་ཚིགས་དཀར་སྐྱོང་གནང་གི་ཡོད་པའི་སྐོར་ལ་མ་ཆེན་བཤད་སྒྲུབ་ལགས་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཤ་མེད་ཁོ་རང་ཡིན། ད་ལྟ་འཚོགས་བཞིན་པའི་འབུམ་ཚོགས་དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་རི་ཀོན་ཆོས་འཁོར་དགོན་དང་ཀུན་བཟང་མདོ་སྔགས་གླིང་གིས་རམ་འདེགས་ཞུས། མི་མང་ཡོངས་ནས་ཞལ་འདེབས་ཕུལ་བའི་བསྟན་སྲིད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གཞི་རྒྱ་ཆེ་ཤོས་ཤིག་ཡིན་ཙང་མུ་མཐུད་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་བྱེད་བཞིན་འདུག་ཀྱང་ཚོགས་ཁང་ཆུང་དྲགས་པའི་ཞན་ཆ་ཡོད་འདུག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་བསྟན་སྲིད་ཀྱི་ཞབས་རིམ་མ་ཧཱ་གུ་རུའི་འབུམ་ཚོགས་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།